ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོ་ཡི་བོད་ཟླ་དང་པོ་གི་ཚེས་3སྟེ་ལོ་གསར་ཚེས་3གི་ཉིན་ལ་གནམ་ལོ་གསར་བར་འཚམས་འདྲི་དང་བཅས་ལོ་གསར་བཟང་། བོད་ནང་གི་བོད་མི་ཚོས་ལོ་གསར་ཚེས་3སྟེ་གཟའ་ལྷག་པའི་དགོང་དྲོ་གསན་གཟིགས་གནང་རྒྱུའི་ཀུན་གླེང་གསར་འགྱུར་ཕྱོགས་བསྒྲིགས་ཀྱི་ལས་རིམ་ད་ལྟ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་གྲོས་ཚོགས་ཀྱི་ནང་དུ་གཏམ་བཤད་ཐོག་མ་གནང་བའི་སྐོར་དང་། བོད་མདོ་སྨད་རྔ་བའི་ཕྱོགས་སུ་དགུ་ཐུག་གི་དགོང་མོར་དགེ་འདུན་པ་ན་གཞོན་ཞིག་གིས་ཁེར་རྐྱང་ངང་ཞི་བའི་སྐད་འབོད་བྱེད་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ། གསེར་རྟ་བླ་རུང་སྒར་གྱི་གནས་སྟངས་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་དབུས་གཞུང་ལ་ཞུ་འཕྲིན་ཕུལ་ཡོད་པ། བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་གཞུང་མང་གཉིས་ཀྱིས་བོད་ཀྱི་གནམ་ལོ་གསར་བ་སྲུང་བརྩི་བྱས་ཡོད་པ། ལོ་གསར་ཚེས་1གི་ཉིན་ལ་བོད་དོན་ལས་འགུལ་སྤེལ་ཡོད་པ། ཧོང་ཀོང་གི་སྲིད་སྐྱོང་འོས་འདེམས་སྐོར་བཅས་བོད་དང་འཛམ་གླིང་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མེ་རི་ཀ་གི་གྲོས་ཚོགས་གོང་མ་དང་འོག་མ་ཚང་འཛོམས་ཀྱི་སྟེང་ལ་ཨ་རིའི་གྲོས་ཚོགས་ནང་དུ་སྲིད་འཛིན་གྱིས་ལོ་འཁོར་གཏམ་བཤད་གནང་སྲོལ་ཡོད་པ་ལྟར། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཁ་སང་དགོང་དྲོ་ཨ་རིའི་གྲོས་ཚོགས་ནང་གཏམ་བཤད་ཐོག་མ་དེ་གནང་ཡོད་པ་རེད། Mr. Speaker, the President of the United States. སྤྱི་ཟླ་2པའི་ཚེས་28ཁ་སང་གཟའ་མིག་དམར་གྱི་ཉིན་གྱི་དགོང་དྲོ་ཨ་མེ་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མེ་རི་ཀའི་གྲོས་ཚོགས་སུ་སྲིད་འཛིན་གཏམ་བཤད་ཐོག་མ་དེ་གནང་ཡོད་ཅིང་། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཚང་འཛོམས་ཀྱི་ཐོག་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མེ་རི་ཀའི་སྟོབས་ཤུགས་བསྐྱར་གསོ་བྱ་རྒྱུ་ཡིན་པའི་སྐོར་དང་། ཨ་མེ་རི་ཀའི་ནང་ཁྲོམ་རའི་དཔལ་འབྱོར་གྱི་གོ་སྐབས་ཇེ་ཆེར་གཏོང་རྒྱུ། ཨ་མེ་རི་ཀའི་མི་སེར་སྲུང་སྐྱོབ་བྱ་རྒྱུ་སོགས་ཀྱི་སྐོར་ནས་གཏམ་བཤད་བྱས་ཡོད། When we celebrate our 250 years of glorious freedom. ང་ཚོའི་རྒྱལ་ཁབ་འདི་བཙུགས་ནས་ལོ་250འཁོར་བའི་འོད་སྟོང་འཕྲོ་བའི་དུས་དེར་སྲུང་བརྩི་ཞུ་བའི་སྐབས་སུ། དོ་དགོང་གི་ཉིན་མོ་འདིར་ཕྱི་བལྟས་སློག་ནས། འདི་ནི་ཨ་མེ་རི་ཀའི་ལོ་རྒྱུས་ཐོག་གི་རླབས་ཆེན་གྱི་ལེའུ་གསར་པ་དེ་འགོ་བརྩམས་པའི་དུས་དེ་ཡིན་པ་མངོན་རྒྱུ་རེད། བསམ་བློ་ཆུང་ཆུང་བཏང་སྟེ། གནས་ཚུལ་ཆུང་ཆུང་གི་ཆེད་དུ་ཕན་ཚུན་རྩོད་པ་བརྒྱབ་པའི་དུས་ཚོད་དེ་མཇུག་བསྒྲིལ་བ་རེད། ང་ཚོར་དགོས་པའི་བློ་སྟོབས་འདི་ནི་ང་ཚོའི་ཡིད་དུ་བཅངས་པའི་ཕུགས་བསམ་འདི་མཉམ་དུ་ལག་ལེན་ཐོག་འགེལ་ཐུབ་པ་བྱེད་རྒྱུ་དེ་ཡིན། And those dreams into action. ཟླ་བ་གཅིག་ལྷག་ལས་སོང་མེད་པའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་འཛིན་སྐྱོང་སྲིད་གཞུང་གསར་བ་གི་ཁྲོད་དུ་མི་མང་གིས་ངོ་རྒོལ་གྱི་ལས་འགུལ་བྱ་རྒྱུ་མཚམས་འཇོག་བྱས་མ་མྱོང་ལ། མི་མང་གིས་ངོ་རྒོལ་བྱ་དགོས་པའི་གནད་དོན་གཅིག་བརྩེགས་གཉིས་བརྩེགས་བྱུང་གི་ཡོད་པའི་སྐོར་ལ། སྲིད་འཛིན་ཌོ་ནལ་ཁྲམ་གྱིས་ངོས་ལེན་བྱེད་བཞིན་མེད་ཅིང་། འཛིན་སྐྱོང་སྲིད་གཞུང་གསར་བ་གི་ལས་དོན་ཚགས་ཚུད་པོ་ཡོང་གི་ཡོད་པར་ཡང་ཡང་བརྗོད་བཞིན་ཡོད། ཡིན་ན་ཡང་ཐེངས་འདིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་ཚང་འཛོམས་སར་གཏམ་བཤད་མ་བྱས་པའི་གོང་ལ། དམངས་གཙོ་ཚོགས་པ་གི་ངོས་ནས་འགག་ལ་རིམ་པ་བྱུང་ཡོད་ཅིང་། གྲོས་ཚོགས་གོང་འོག་གཉིས་ཀྱི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མིའི་འགོ་ཁྲིད་ཚོས་ཀྱང་སྲིད་འཛིན་གྱིས་གཏམ་བཤད་མ་གནང་བའི་སྔོན་ནས་ཕྱི་མི་གནས་སྤོར་བར་འཛིན་པའི་སྲིད་ཇུས་གསར་བ་དེ་ཚོ་ལ་ངོས་ལེན་བྱ་ཐབས་མེད་པ་གི་སྐོར་ནས་ཡང་ཡང་བཤད་ཡོད་པ་རེད། བོད་མི་ཚོས་དགུ་ཐུག་བཏུངས་ཏེ་ཚ་ཚ་འུར་འུར་བྱེད་པའི་སྐབས་དེར། སྤྱི་ཟླ་2པ་གི་ཚེས་25གི་མཚན་མོར་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་ཞིག་གིས་ཁེར་རྐྱང་ངང་རྔ་བ་རྫོང་གི་ཁྲོམ་གཞུང་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་ཞི་བའི་ཁྲོམ་སྐོར་བྱེད་པའི་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་འདུག། སྤྱི་ཟླ་2པའི་ཚེས་25གི་མཚན་མོ་དེ་བོད་ལུགས་ལོ་གསར་གྱི་དགུ་ཐུག་གཏོང་བའི་དུས་ལ། བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་ཀྱིས་རྔ་བ་རྫོང་གི་ཁྲོམ་གཞུང་དུ་གོང་ས་མཆོག་གི་སྐུ་པར་མཐོང་གྲོལ་ཆེན་མོ་ལག་ཟུང་གིས་ཡར་བཏེགས་ཏེ་ཞི་བའི་ཁྲོམ་སྐོར་བྱེད་པའི་སྐབས་གློ་བུར་དུ་ཉེན་རྟོག་པ་ཡོང་ནས་བཙན་ཁྲིད་བྱས་ཡོད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་ལ་ས་གནས་ནས་བརྙན་དང་གནས་ཚུལ་མཁོ་འདོན་བྱེད་མཁན་ཞིག་གིས། ཕར་བལྟས་ན་དགེ་འདུན་པ་ཧ་ཅང་ལོ་ཆུང་ཞིག་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་ཐེངས་གཉིས་ཙམ་བྱས་པའི་རྗེས་སུ། སྲང་ལམ་དུ་ལྟ་རྟོག་བྱེད་མཁན་གྱི་ཉེན་རྟོག་པ་གཉིས་འབྱོར་ཏེ་དགེ་འདུན་པ་དེའི་ལག་ནས་སྐུ་པར་འཕྲོག་ཅིང་མར་མནན་པ་དང་། ས་ལ་འདྲུད་ཞོར་དུ་བཙན་ཁྲིད་བྱས་ཏེ་ཕྱིན་སོང་། སྐབས་དེར་མཚན་མོ་ཡིན་པས་ཉེ་འགྲམ་དུ་མི་མཐོང་རྒྱུ་དཀོན་པོ་རེད། གལ་ཏེ་བརྙན་པར་འདི་མེད་པ་ཡིན་ན། དགེ་འདུན་པ་དེ་ཡིས་སྲང་ལམ་ནས་སྐད་འབོད་བྱས་ཡོད་མེད་ཀྱང་སུ་ཞིག་གིས་ཤེས་རྟོགས་བྱ་རྒྱུ་ཁག་པོ་ལྟ་བུ་རེད་ཅེས་ངོ་སྤྲོད་གནང་སོང་། ཕྱིས་སུ་ཤེས་རྟོགས་བྱུང་བ་ཡིན་ན། དགེ་འདུན་པ་དེ་ནི་ལོ་ན་20ཡས་མས་ཀྱི་ཀིརྟི་དགོན་པ་གི་དགེ་འདུན་པ་ཞིག་ཡིན་ཞིང་། ཁོང་གི་མཚན་ལ་བློ་བཟང་ཚུལ་ཁྲིམས་ཞུ་བཞིན་པ་རེད། ཡིན་ན་ཡང་མཚན་མོ་དེར་ཉེན་རྟོག་པས་བཙན་ཁྲིད་བྱས་པའི་རྗེས་སུ། ཁོང་གང་དུ་ཁྲིད་ཡོད་མེད་སོགས་ཀྱི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་ལ། ད་ལྟ་འཛིན་བཟུང་བཙན་ཁྲིད་བྱས་ཏེ་ཉི་མ་བཞི་ཙམ་ཕྱིན་ཡང་ཁོང་གི་སྐོར་གང་ཡང་གོ་རྒྱུ་མི་འདུག། འདས་པའི་ལོ་ཤས་ཀྱི་ནང་དུ་ཨ་མདོ་རྔ་བར་ཁེར་རྐྱང་གི་ཞི་བའི་སྐད་འབོད་བྱེད་མཁན་མང་པོ་བྱུང་ཞིང་། འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ལོ་3ལས་མང་བ་གི་ཉེས་ཆད་འདྲ་མིན་བཅད་ཡོད་པ་རེད། ད་ལྟ་བློ་བཟང་ཚུལ་ཁྲིམས་ལགས་ཀྱི་གནས་སྟངས་ཀྱང་དེ་ལྟར་འགྱུར་བ་ལ་བློ་འཚབ་ཆེན་པོ་བྱེད་བཞིན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དམིགས་བསལ་སྐུ་ཚབ་དྲུག་གིས་གསེར་རྟ་བླ་རུང་སྒར་གྱི་གནས་བབ་ཀྱི་སྐོར་ནས་རྒྱ་ནག་གཞུང་ལ་དོགས་འདྲི་དང་འབོད་སྐུལ་གྱི་ཞུ་འཕྲིན་དོན་ཚན་བརྒྱད་ཅན་ཞིག་ཕུལ་མྱོང་བའི་སྐོར་ཉེ་ཆར་རང་ཕྱིར་བསྒྲགས་བྱས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་དྲུག་གིས་སྤྱི་ལོ་2016ལོ་གི་སྤྱི་ཟླ་11གི་ནང་ལ་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་དང་རྡོ་ཤོག་ཇེ་ཉུང་གཏོང་བའི་སྲིད་ཇུས་འོག་དགོན་པ་ལ་གཏོར་བཤིག་དང་གྲྭ་བཙུན་ཕྱིར་སྤོས་གཏོང་བཞིན་པའི་སྐོར་གྱི་ཞུ་འཕྲིན་གྱི་ཡི་གེ་ཞིག་རྒྱ་ནག་དབུས་གཞུང་ལ་ཕུལ་ཡོད་ཀྱང་། ད་ལྟའི་བར་དུ་ཞུ་འཕྲིན་དེའི་སྐོར་གསང་རྒྱ་བྱས་ཡོད་འདུག་ཡི་གེ་དེའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པ་དྲུག་གིས་རྒྱ་ནག་གཞུང་ལ་དོན་ཚན་བརྒྱད་ཅན་གྱི་ཞུ་འཕྲིན་ཡི་གེ་ཞིག་ཕུལ་ཡོད་ཅིང་། དེའི་ནང་དུ་བླ་རུང་སྒར་གྱི་གྲྭ་བཙུན་དང་རྡོ་ཤོག་གི་གྲངས་5000ལ་གཏོང་རྒྱུའི་ལས་གཞི་འདི་དགོན་པ་དེའི་ལས་ཀྱི་སྣེ་མོ་བ་ཚོ་དང་བླ་མ། ཡང་ན་དགོན་པ་དེ་ལ་གནས་སྡོད་བྱེད་མཁན་གྱི་གྲྭ་བཙུན་པའི་སྡེ་ལ་གྲོས་མོལ་མ་བྱས་པར་རྒྱ་ནག་དབུས་གཞུང་གིས་ཐག་གཅོད་དང་བཀའ་བཀོད་གཏོང་དོན་ཇི་ཡིན་སོགས་ཀྱི་རྒྱུ་རྐྱེན་ནན་འདྲི་བྱས་པ་སོགས་ཚུད་ཡོད་འདུག་ཡང་རྒྱ་ནག་གཞུང་གིས་ཆོས་ལུགས་དད་མོས་རང་དབང་དང་དེ་ལས་བྱུང་བའི་ཁོར་ཡུག་དང་སྡོད་གནས། ཚོགས་སྡེ་ཁག་གི་རང་དབང་ལ་བརྩི་བཀུར་བྱ་དགོས་ཤིང་། བདེ་འཇགས་དང་འཕྲོད་བསྟེན། ཁོར་ཡུག་སོགས་དང་འབྲེལ་བའི་རིག་གཞུང་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་རང་དབང་ལ་བརྩི་བཀུར་བྱ་དགོས་པའི་སྐོར་ཡང་བྲིས་ཡོད་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དང་ཡང་ཨ་མི་རི་ཀ་གི་ནང་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཁག་ཡུ་རོབ་མཉམ་འབྲེལ་སོགས་ཀྱི་སྐུ་ཚབ་མི་སྣ་དང་ཚོགས་པ། གྲོས་ཚོགས་འཐུས་མི་བཅས་འཛམ་གླིང་ཁྱོན་ཡོངས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསེར་རྟ་བླ་རུང་སྒར་ལ་རྒྱ་ནག་གིས་འཛིན་པའི་སྲིད་ཇུས་ལ་དོ་སྣང་བྱ་དགོས་པའི་འབོད་སྐུལ་གནོན་ཤུགས་ཇེ་ཆེར་སོང་བ་དང་མཉམ་དུ། ཉེ་བའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསེར་རྟ་བླ་རུང་སྒར་གྱི་གནས་སྟངས་སྐོར་ལ་བློ་འཚབ་ཆེན་པོ་དང་དོ་སྣང་ཡང་བྱེད་བཞིན་ཡོད་པའི་སྐོར་གཞི་ནས་གསལ་བསྒྲགས་བྱས་ཡོད་པ་རེད། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་གི་ཚེས་1གི་ཉིན་ལ། བཞུགས་སྒར་རྡ་རམ་ས་ལ་གི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་གནས་ཕོ་བྲང་གི་ཉེ་འཁྲིས་སུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱིས་སྣེ་ཁྲིད་པའི་འོག་བོད་གཞུང་མང་གཉིས་ཀྱིས་གནམ་ལོ་གསར་བ་གི་དགའ་སྟོན་ལ་རོལ་ཡོད་པ་རེད། བོད་གངས་ཅན་ལྗོངས་ནི་རིག་གནས་སྣ་མང་འཛོམས་པ་གི་མི་རིགས་ཤིག་ཡིན་པས། ལོ་སར་ལ་མཚོན་ན་ཡང་བོད་ཀྱི་ས་ཁུལ་ཁག་ཏུ་ལོ་སར་སྲུང་བརྩི་བྱེད་སྟངས་མ་འདྲ་བ་ཁག་ཅིག་ཡོད། ཡོངས་གྲགས་ཀྱི་ལོ་རེའི་བོད་ཟླ་དང་པོ་གི་ཚེས་1གི་ཉིན་མོ་ནི་བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་པའི་ས་ཁུལ་མང་པོར་ལོ་སར་སྲུང་བརྩི་བྱེད་སྲོལ་ཡོད་ལ། ཉེ་བའི་ལོ་ཤས་ཀྱི་ནང་ནས་བཟུང་བོད་ཀྱི་སྨད་ཕྱོགས་སུ་ཡང་བོད་ལུགས་ལོ་སར་ལ་རྟེན་འབྲེལ་ཆུང་བ་རེ་བྱེད་སྲོལ་ཡོད། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོ་གི་བོད་ཟླ་དང་པོའི་ཚེས་1གི་ཉིན་མོ་སྟེ། ཕྱི་ཟླ་2པ་གི་ཚེས་27ཉིན་གྱི་ལོ་སར་ཚེས་1གི་ཉིན་ལ། བཞུགས་སྒར་རྡ་རམ་ས་ལར་ཡང་བཙན་བྱོལ་གཞུང་མང་གཉིས་ཀྱིས་ལོ་སར་སྲུང་བརྩི་བྱས་ཡོད་ཅིང་། ཐོག་མར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེས་གཙོས་པའི་དགེ་འདུན་པའི་སྡེ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་ཚེས་གཏོར་གྱི་ཆོ་ག་གནང་བ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་རྒྱལ་བའི་བཞུགས་ཁྲི་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ། དེའི་རྗེས་གཙུག་ལག་ཁང་གི་ཚོམས་ཆེན་དུ་དགེ་འདུན་པའི་སྡེ་ཡིས་སྣེ་ཁྲིད་པའི་འོག་རིས་མེད་བསྟན་པ་རྒྱས་པའི་སྨོན་ལམ་སོགས་རྒྱས་པར་གསུངས་རྗེས། ཁྲིམས་ཞིབ་པ་ཆེ་བ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ། སྲིད་སྐྱོང་མཆོག་བཅས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་རྒྱལ་བའི་བཞུགས་ཁྲི་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ། གཞན་ཡང་བོད་གཞུང་ཟློས་གར་ཚོགས་པས་གཞས་སྣ་འཁྲབ་སྟོན་གནང་བ་བཅས་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་གཞུང་མང་གཉིས་ནས་ལོ་སར་རྒྱས་པ་སྲུང་བརྩི་གནང་ཡོད་པ་རེད། ངོ་མ་ཡིན་ན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལོ་སར་ཚེས་1གི་ཉིན་མོར་སྲུང་བརྩི་མཛད་སྒོའི་ཚོགས་འགོ་ལ་ཞབས་སོར་འཁོད་སྲོལ་ཡོད་ཅིང་། མི་མང་ལ་བཀའ་སློབ་ལམ་སྟོན་གནང་སྲོལ་ཡོད་པ་རེད། ཡིན་ན་ཡང་འདས་པའི་ལོ་ཤས་ཀྱི་རིང་ནས་བཟུང་གོང་ས་མཆོག་ལོ་སར་གྱི་སྐབས་སུ་སྐུ་བཅད་རྒྱར་བཞུགས་ཏེ་ཚོགས་མགོན་དུ་ཕེབས་བཞིན་མེད་པ་རེད། བོད་ཕྱི་ནང་གཉིས་སུ་གནམ་ལོ་གསར་བའི་དགའ་སྟོན་ལ་རོལ་བཞིན་པའི་སྐབས་ཀྱི་ལོ་སར་ཚེས་1གི་ཉིན་མོར། ཨོ་སི་ཁྲོ་ལི་ཡར་གནས་སྡོད་བྱེད་མཁན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་དང་། ཡུ་རོབ་སུད་སིར་ཡོད་པའི་བོད་ཀྱི་མི་རབས་གསར་བ་གི་མཐུན་ཚོགས་སོགས་ཀྱིས་བོད་དོན་གྱི་ཆེད་དུ་སྐུ་གཤེགས་པའི་བོད་མི་ཚོའི་ནང་མི་ལ་གདུང་སེམས་མཉམ་སྐྱེད་དང་བོད་དོན་དྲིལ་བསྒྲགས་མཚོན་པའི་ལས་འགུལ་སྤེལ་འདུག། བོད་ལུགས་ལོ་སར་གྱི་ཚེས་1གི་ཉིན་ལ་ཨོ་སི་ཁྲོ་ལི་ཡ་གི་གྲོང་ཁྱེར་ཁམ་བི་ར་རུ་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས། རང་ཉིད་བཙན་བྱོལ་བ་གྱུར་བ་ནས་ལོ་གསར་བའི་འདུན་པ་ཡེ་ནས་མེད་པ་དང་། གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་སྤེལ་ཏེ། ཉིན་འདིར་བོད་ནི་རྒྱ་ནག་གི་ཆ་ཤས་མིན་པའི་ཡིག་ཆ་བཀྲམ་པ་དང་། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་གོང་ས་མཆོག་བོད་ལ་ཕེབས་ཏུ་འཇུག་དགོས་པ། པཎ་ཆེན་རིན་པོ་ཆེ་ཡི་ཡང་སྲིད་གཙོ་བྱས་པའི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་དགོས་པ་བཅས་དོན་ཚན་བཞི་ཅན་གྱི་དགོས་འདུན་ཞིག་ཀྱང་རྒྱ་ནག་གཞུང་ལ་བཏོན་ཡོད་པ་རེད། ཨོ་སི་ཁྲེ་ལི་ཡ་གི་ཁན་བི་ར་ས་གནས་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་གི་འོག་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ལས་འགུལ་དེ་སྤེལ་ཞིང་། ཁོང་དང་མཉམ་དུ་ཡུལ་འདིའི་ནང་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་འཇིགས་མེད་གོ་ཆ་དང་། དགེ་འདུན་པ་བསམ་དོན་ཕུན་ཚོགས་གཉིས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཡང་ལོ་སར་ཚེས་1གི་ཉིན་ལ་ཡུ་རོབ་སུད་སིར་ཡོད་པའི་བོད་ཀྱི་མི་རབས་གསར་བ་གི་མཐུན་ཚོགས་ཀྱི་གོ་སྒྲིག་འོག་དེ་གའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་འཛོམས་ཏེ། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་སྐུ་གཤེགས་བོད་མི་རྣམས་ཀྱི་ཆེད་དུ་མཆོད་མེ་སྟོང་ཚར་གཅིག་སྒྲོན་པ་དང་། ཚོགས་པ་ཁག་གི་སྐུ་ཚབ་ཚོས་གསུང་བཤད་གནང་བ། ཤུལ་ལུས་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཀྱིས་མི་རབས་གསར་བ་གི་མཐུན་ཚོགས་ཀྱིས་བསྒྲགས་གཏམ་སྤེལ་ཡོད་པ་རེད། བསྒྲགས་གཏམ་དེའི་ནང་དུ་བོད་མི་ཚོ་དུས་རབས་འདིར་གཞིས་བྱེས་གཉིས་སུ་གྱེས་ཏེ་ཕ་མ་བུ་ཕྲུག་གི་བར་དུ་མ་ཤི་གསོན་བྲལ་གྱི་གནས་སྟངས་ཤིག་གི་འོག་ཡོད་པས། བོད་ཀྱི་ལོ་སར་ལ་དགའ་དགའ་སྤྲོ་སྤྲོ་དང་ཞི་བདེ། བདེ་བག་ཕེབས་ཀྱི་ནང་མི་ལྷན་འཛོམས་ཀྱི་གོ་སྐབས་མེད་པ་བཅས་ཀྱིས། ལོ་སར་ཚེས་1་གི་ཉིན་མོ་ལ་ཐབས་ཟད་པ་དང་འུ་ཐུག་པ་གི་ངང་ནས་འདི་ལྟར་ལས་འགུལ་མི་སྤེལ་ཐབས་མེད་བྱུང་ཚུལ་སོགས་བཀོད་ཡོད་པ་རེད། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་མགུར་ཚིག་དེབ་ཀྱི་མིང་ལ་གཏོགས་པའི་བྱ་དེ་ཁྲུང་ཁྲུང་དཀར་མོ་ཕྱོགས་ས་ང་ལ་གཡོར་དང་ཞེས་པའི་བོད་མི་སྒེར་བ་ཞིག་གི་མི་ཚེ་བྱུང་བ་དང་འབྲེལ་བའི་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་དཔེ་དེབ་ཅིག་ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་གནང་ཡོད་པའི་སྐོར་ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུས་གནང་གི་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཌོག་ཊར་ཚེ་དབང་ཡེ་ཤེས་སྤེན་པ་ལགས་ཀྱིས་རྩོམ་སྒྲིག་གནང་བའི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་གཡར་དང་ཞེས་པའི་ཕྱག་དེབ་དེ་དེ་རིང་བཞུགས་སྒར་དུ་དབུ་འབྱེད་གནང་སོང་། སྤྱི་ལོ་1932་ལོར་བོད་རྒྱལ་རྩེར་སྐུ་འཁྲུངས་ཤིང་། དགུང་ལོ་9་རྒྱ་གར་རྡོ་རྗེ་གླིང་དུ་སློབ་སྦྱོང་ཆེད་བོད་ནས་ཕྱི་ཕྱོགས་སུ་བཏང་སྟེ། རིམ་པས་དབྱིན་ཡུལ་ནང་སློབ་སྦྱོང་གནང་རྗེས། བོད་པའི་ཕྱི་ལུགས་སྨན་པ་དང་གཤག་བཅོས་ཀྱི་སྨན་པ་ཐོག་མ་ཆགས་པའི་ཌོག་ཊར་ཚེ་དབང་ཡེ་ཤེས་སྤེན་པ་ལགས། ཕྱི་ལོ་2011་ལོའི་སྤྱི་ཟླ་11་པའི་ནང་དགོངས་པ་རྫོགས་ཡོད་ཀྱང་། ཁོང་གི་བུ་མོ་ལྷ་མོ་སྤེན་པ་ལགས་ཀྱིས་དམ་པ་དེས་དེ་སྔོན་ལྗགས་རྩོམ་གནང་བའི་ཕྱག་དེབ་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་གཡར་དང་ཞེས་པ་དེ་སྲིད་སྐྱོང་མཆོག་གི་དྲུང་ནས་བཞུགས་སྒར་དུ་འདོན་སྤེལ་གནང་སོང་བས། སྐབས་དེར་ལྷ་མོ་ལགས་སུ་ཕྱག་དེབ་དེ་བཞིན་དམ་པ་དེ་ཉིད་རང་གི་ལྗགས་རྩོམ་དང་མཚན་བྱང་སོགས་གནང་བ་ཞིག་ཡིན་མིན་བཀའ་འདྲི་ཞུས་སྐབས། པཱ་ལགས་ཀྱི་དང་པོ་ཕྱག་དེབ་དེ་ཁོ་རང་གི་མཛད་རྣམ་རེད། དེ་ནས་གཉིས་པ་དེ་ཁོ་རང་སྒྲུང་དེབ་རེད། ད་དེ་གཉིས་ཀློག་དུས་རུ་བ། ང་སྔོན་མ་པཱ་ལགས་དགུང་ལོ་ཆུང་ཆུང་ག་འདྲས་ཡོད་པ་དེ་ཏོག་ཙམ་མཐོང་གི་འདུག་ང་ཚོ་ད་སྤུ་གུ་འདྲ་བོ་ཡོད་པ་སྐབས་དེ་རུ་བ། དེ་ནས་བོད་འདི་སྐབས་དེ་ག་འདྲས་ཡོད་པ་དེ་མཐོང་གི། སྲིད་སྐྱོང་མཆོག་ནས་ཕྱག་དེབ་དེ་དབུ་འབྱེད་གྲུབ་པའི་རྗེས། དབྱིན་ཡིག་ནང་རྩོམ་སྒྲིག་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། ལྡུམ་ར་བུ་ཆུང་བསོད་ནམས་ལགས། དེ་བཞིན་རྒྱ་གར་གྱི་རྩོམ་པ་པོ་ཤེ་ལི་བི་སུད་ལགས་བཅས་ནས་ཕྱག་དེབ་དེའི་ནང་དོན་དང་རྩོམ་སྒྲིག་གནང་ཕྱོགས་ཐད་གོ་བསྡུར་གྱི་ལས་རིམ་ཞིག་གནང་སོང་བས། རྗེས་སུ་ཐུབ་བསྟན་བསམ་འཕེལ་ལགས་སུ་ཕྱག་དེབ་དེ་ལྗགས་ཀློག་གྲུབ་པའི་རྗེས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། སྤེན་པ་ལགས་ཀྱི་ཕྱོགས་ནས་དེའི་བོད་ཀྱི་རྒྱལ་རབས། བོད་ཀྱི་ཁོར་ཡུག་ང་ཚོའི་རིག་གཞུང་། དེ་ལྷག་པར་དུ་དེའི་རྒྱ་ནག་གི་དེང་དུས་ཀྱི་དེའི་ཅིག་རྒྱལ་རབས་འབྱོར་བ་དེ་ཚོ་ཚང་མ་ལོག་དེའི་འགྲེལ་བཤད་བསྐྱོན་གནང་འདུག་ཨང་། དེ་ང་རས་ད་ལྟ་དེའི་ཅིག་མཐོང་ཚུལ་ཅིག་ལ་ད་ལྟ་ཌོག་ཊར་སྤེན་པ་ལགས་ཀྱི་ཕྱོགས་ནས་བོད་རྙིང་པ་དེ་དེ་ཁོ་རང་དེ་སོ་སོ་དྲན་གསོ་བཏང་ཡ། བོད་རྙིང་པ་དེ་དྲན་པའི་དེ་ད་ཚོར་བ་རེད་དེ་ཞེ་པོ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ཤེས་རྟོགས་བྱུང་བར་གཞིགས་ན། རྩོམ་པ་པོ་དམ་པ་དེར་ཟིན་བྲིས་བསྐྱོན་པའི་ཉིན་ཐོ་སོགས་མང་པོ་ཡོད་པ་ཞིག་རེད་འདུག་ལ། ལྗགས་རྩོམ་ཟིན་པའི་ཕྱག་དེབ། A Diary of a Doctor with Tibetan Rinpoche and Monks ཞེས་པ་ཞིག་ཀྱང་འདུག་པས། དེ་ཡང་རིང་མིན་འདོན་སྤེལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཧོང་ཀོང་གི་སྲིད་སྐྱོང་གསར་བ་བསྐོ་འཇོག་ལ་འོས་འདེམས་ཞེས་འབོད་བཞིན་ཡོད་ཀྱང་། དེ་ནི་དོན་དངོས་སུ་དམངས་གཙོའི་ལམ་ལུགས་ཁྲོད་ཀྱི་འོས་བསྡུའི་རང་དབང་དང་ཐོབ་ཐང་ཚང་གི་མེད་པར། རྒྱ་ནག་དབུས་གཞུང་གི་རྩ་དོན་རྒྱུན་འཁྱོངས་བྱེད་མཁན་གྱི་ཧོང་ཀོང་གི་སྲིད་སྐྱོང་འོས་མི་བཞི་ཐོན་ཡོད་པ་རེད། ཧོང་ཀོང་མི་མང་ས་ཡ་7་དང་འབུམ་2་ཀྱི་སྤྱི་ཁྱབ་བམ་ཧོང་ཀོང་སྲིད་སྐྱོང་དེ། སྤྱི་ཟླ་3་པ་གི་ཚེས་26་གི་ཉིན་ལ་ཧོང་ཀོང་གི་འདེམས་ཁོངས་ལྷན་ཚོགས་མི་གྲངས་1200་ཡིས་ཐག་གཅོད་འོག་བསྐོ་འཇོག་བྱེད་བཞིན་པ་རེད་ལ། ད་ལྟ་ཧོང་ཀོང་སྲིད་སྐྱོང་གི་འོས་མི་ལ་ཡོངས་གྲགས་ཀྱིས་མི་བཞི་ལངས་བཞིན་པ་རེད། ཧོང་ཀོང་གི་སྲིད་སྐྱོང་བ་བསྐོ་འཇོག་བྱེད་སྟངས་དེ་དམངས་གཙོའི་སྒྲིག་སྲོལ་ལྟར་དུ་མི་མང་ལ་འོས་འདེམས་བྱ་རྒྱུའི་རང་དབང་དང་ཐོབ་ཐང་མེད་ལ། མི་མང་གི་སྐུ་ཚབ་ཀྱང་ཡོང་གི་མེད་པར་བརྟེན་ནས་ཧོང་ཀོང་ནང་དམངས་གཙོའི་ལམ་ལུགས་ལག་ལེན་བསྟར་དགོས་པའི་དགོས་འདུན་གྱི་འོག་ངོ་རྒོལ་གྱི་ལས་འགུལ་ཕྱོགས་ཡོངས་ནས་སྤེལ་བཞིན་པ་རེད། ཡིན་ན་ཡང་ཧོང་ཀོང་དུ་རྒྱ་ནག་དབུས་གཞུང་གི་རྒྱབ་རྟེན་ཡོད་པའི་འོས་མི་ལས་གཞན། རང་དབང་གི་སྒྲིག་འཛུགས་ཁག་ནས་འོས་མི་ཐོན་པ་ཡིན་ན་དེར་འདེམས་ཁོངས་ལྷན་ཁང་གིས་ངོས་ལེན་བྱེད་བཞིན་མེད་པ་རེད་འདུག་སྤྱི་ཟླ་2་པ་གི་ཚེས་27་གི་ཉིན་ཏེ་གཟའ་ཟླ་བའི་ཉིན་ལ་རྒྱ་ནག་དབུས་གཞུང་གིས་དགའ་མོས་ཆེན་པོ་བྱེད་ས་གི་ཧོང་ཀོང་སྲིད་སྐྱོང་འོས་མི་ལ་ལངས་མཁན་ཁེ་རི་ལམ་ཡིས། རང་ཉིད་སྲིད་སྐྱོང་ལ་ལངས་པའི་རྩ་དོན་གསལ་བསྒྲགས་ཀྱི་གསར་འགོད་ལྷན་ཚོགས་ཉམས་སྐྱོ་ཆེ་བ་ཅིག་ཚོགས་ཡོད་ཅིང་། གསར་འགོད་ལྷན་ཚོགས་དེ་ལ་མི་མང་གི་སྐུ་ཚབ་གཅིག་ཀྱང་སྐད་བཏང་མེད་པ་ལ་བརྟེན་ནས། ཧོང་ཀོང་གི་ནང་གི་དམངས་གཙོའི་དོན་གཉེར་བ་20་ལྷག་གསར་འགོད་ལྷན་ཚོགས་ཚོགས་ས་ལ་ངོ་རྒོལ་དུ་བསྐྱོད་དེ། གལ་ཏེ་ཉམས་སྐྱོ་ཆེ་བའི་ཁ་བྱང་འདི་སྲིད་སྐྱོང་འོས་མིའི་རྩ་དོན་ཡིན་ཚེ། དེར་ཧོང་ཀོང་མི་མང་གི་དགོས་འདུན་ཡང་འདོན་ཆོག་པ་སྟེ། མི་མང་དང་གཞུང་སྲིད་མཉམ་སྐྱོང་བྱ་དགོས་པ་གི་སྐད་འབོད་བྱས་ཡོད་པ་རེད། ཡིན་ན་ཡང་སྲིད་སྐྱོང་འོས་མི་ལ་ལངས་མཁན་བུད་མེད་ལམ་ཡིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་རྒྱུན་འཁྱོངས་ཀྱི་འོག་ནས་ཧོང་ཀོང་གི་དཔལ་འབྱོར་གོང་འཕེལ་གཏོང་རྒྱུ་ཡིན་ཚུལ་བཤད་འདུག་གང་ལྟར་སྤྱི་ཟླ་3་པ་གི་ཚེས་26་ཉིན་ལ་ཧོང་ཀོང་འདེམས་ཁོངས་ལྷན་ཁང་གིས་ཧོང་ཀོང་གི་སྲིད་སྐྱོང་དེ་སུ་ཞིག་བསྐོ་འཇོག་བྱེད་མིན་གྱི་ཐད་ལ་མི་རྣམས་ཀྱིས་རེ་བ་ཆེན་པོ་འཛིན་གྱི་མེད་པ་སྟེ། ཧོང་ཀོང་ན་ད་ལྟ་ཡོངས་གྲགས་ཀྱིས་ལངས་བཞིན་པའི་ འོས་མི་བུད་མེད་གཉིས་དང་སྐྱེས་པ་གཉིས་ལས་ཁོང་རྣམ་པ་བཞི་ནི་རྒྱ་ནག་དབུས་གཞུང་གི་རྩ་དོན་རྒྱུན་སྐྱོང་དང་། ཧོང་ཀོང་གི་ཁང་པ་དང་བཟའ་བཅའི་རིན་གོང་འཕར་བཞིན་པ་སོགས་ལ་སྲིད་ཇུས་འཛིན་ཕྱོགས་དང་འབྲེལ་བའི་དཔལ་འབྱོར་ལམ་ལུགས་ཡར་རྒྱས་བཏང་སྟེ། ཧོང་ཀོང་མི་མང་གི་འཚོ་བ་འགྱུར་ལྡོག་གཏོང་གི་ཡིན་པར་བསྒྲགས་གཏམ་སྤེལ་མཁན་ཁག་ཅིག་ཡིན་པ་ལས། ཧོང་ཀོང་མི་མང་གི་དམངས་གཙོའི་ལམ་ལུགས་ལ་སོགས་པའི་སྐོར་ནས་དགོས་འདུན་འདོན་བཞིན་པའི་ཐད་ལ་ལན་འདེབས་དང་སྐད་ཆ་བཤད་མཁན་མེད་པ་རེད་འདུག། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་སྲིད་སྐྱོང་བློ་བཟང་སེང་གེ་སོགས་ཀྱིས་བོད་མི་མང་ལ་ལོ་སར་འཚམས་འཕྲིན་སྩལ་ཡོད་པའི་སྐོར་དང་། རྒྱ་ནག་གི་ཕྱི་འབྲེལ་འཐུས་མི་ཚོགས་ཆུང་ཞིག་སྲིད་འཛིན་ཌོ་ནལ་ཁྲམ་ལ་མཇལ་འཕྲད་གནང་ཡོད་པ་བཅས། བོད་དང་འཛམ་གླིང་གི་གསར་འགྱུར་བསྡུས་པ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་རྒྱལ་ལོ་2144ལོའི་ལོ་སར་ཚེས་1གི་སྔ་ཕྱིར་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་ཚོས་གཞིས་བྱེས་བོད་མི་གཉིས་ལ་ལོ་སར་གྱི་འཚམས་འཕྲིན་སྩལ་འདུག། དེ་ཡང་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་ཀ་ཐག་དགེ་རྩེ་རིན་པོ་ཆེ་མཆོག། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག། འབྲི་གུང་སྐྱབས་མགོན་ཆེ་ཚང་། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག། དགའ་ལྡན་ཁྲི་རིན་པོ་ཆེ་བཅས་ཀྱིས་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་དད་ལྡན་མང་ཚོགས་ལ་ལོ་གསར་བ་གི་འཚམས་འཕྲིན་སྩལ་ཡོད་པའི་ཁྲོད་དུ་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་གཞིས་བྱེས་བོད་མི་གཙོ་བོར་གྱུར་བའི་རྒྱ་གར་གཞུང་མང་གཉིས་དང་བོད་དོན་རྒྱབ་སྐྱོར་བ་སོགས་ལ་ལོ་སར་གྱི་འཚམས་འདྲི་གནང་ཡོད། ཚེས་27གི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཌོ་ནལ་ཁྲམ་མཆོག་དང་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་དཔོན་རིགས་གཙོ་བོ་ཡང་ཅེ་ཁྲི་ཡིས་སྣེ་ཁྲིད་པའི་རྒྱ་ནག་ཕྱི་འབྲེལ་འཐུས་མི་ཚོགས་ཆུང་ཞིག་མཇལ་འཕྲད་ཀྱིས་ཕྱོགས་གཉིས་བར་གྱི་བདེ་འཇགས་གནད་དོན་གྱི་ཐད་ལ་བཀའ་མོལ་གནང་ཞིང་། རྒྱ་ནག་གི་ཕྱོགས་ནས་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་ཡོང་བ་ལ་རེ་འདུན་ཞུས་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་ཌོ་ནལ་ཁྲམ་གྱིས་མཇལ་འཕྲད་བྱ་མིན་དང་ག་དུས་བྱ་མིན་སོགས་ཀྱི་ལན་ཁ་གསལ་ཞིག་བཏབ་མེད་པ་རེད་འདུག། VOA ཨ་རིའི་རླུང་འཕྲིན་ཁང་གི་གཟའ་ལྷག་པའི་ཉིན་གྱི་རླུང་བརྙན་འཕྲིན་གཉིས་ཐད་ནས་བོད་ནང་ལ་ཐད་ཀར་རྒྱང་སྲིང་བྱེད་བཞིན་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་ལ་www.voatibetan.comཡི་དྲ་ཚིགས་བརྒྱུད་དེ་ཀུན་གླེང་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད། དྲ་བརྙན་གླེང་མོལ། དྲ་བརྙན་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་ལས་རིམ་གྱི་ནང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སོགས་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། གནམ་ལོ་གསར་པའི་ནང་ཁྱེད་ཀྱི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བ་གི་སྨོན་འདུན་དང་བཅས། དེ་རིང་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བསྐྱར་དུ་ཚང་མ་ལ་ལོ་སར་བཟང་།